བཀྲ་ཤིས་བདེ་ལེགས་ཚང་མ་ལ། ད། ཨོ། ད་གཞིས་ཆགས་ནས་དེ་རིང་སང་ན་ཚ་མང་བ་ཞུ་འགྲོ་ཤོག་ག་འདྲ་ཞིག་ཁྱབ་ཡོད་ན་གང་ཞིག་ཞུ། སྤ་རོ་ཅིག་གི་རིན་ཛོན་རེད། དེ་ནས་ཐོབ་རྒྱག་སྒོ་རྒྱག་ན་ཚ། དང་པོ་མི་གསུམ་བཞི་ཞིག་ཐོན། དེ་ནས་གང་ཞིག་ད་ཞུ་ཁྱབ་ཞིག་ད་ཁ་སང་ཡང་19། གཞིས་ཆགས་ནང་མི་19ན་ཡོད་ས་རེད། ད་དང་པོ་ཊེ་སི་བྱས་ནས་མི་16ཐོན་ཞིག་རོ། ཨ་ནི་ད་ང་ཡི་ཉི་མ་ཁ་ཤས་ཉི་མ་གཉིས་འགྲོ་སོང་། ཁྱེད་ཉི་མ་དགོང་དག་མཚན་ལ་གོ་ཡོད་ན་ཟེར་ཡ་མཚན་དཀྱིལ། མཚན་དཀྱིལ་སྒོ་ནས་ལྟོས་ད་ནི་དོགས་པ་འགྲོ་སྐྱེས་བྱས་ད་དཀོན་མཆོག་གསུམ། ད་ན་ཡིན་ན་བསམ་དོགས་པ་འགྲོ་སྐྱེས་སོང་། ད་དང་པོ་ང་ཊེ་སི་བྱེད་པ་འགྲོ་ཡིན་སྐྱེ་དམན་མཉམ་དུ། ཨ་ནི་སྐྱེ་དམན་ད་ནེ་གེ་ཊིབ་ཐོན་ཤག་ཨ་ནི་ང་པོ་ཛི་ཊིབ་བྱས་ཤག་ན་ཚ་ཐོན་ཤག་དེ་བྱེད་དུས་ད་ང་ཚོ་ན་ཚ་ཐོན་བྱས་ང་ཚོ་གཞིས་ཆགས་སྨན་ཁང་འཕྲོད་བསྟེན་སྨན་ཁང་ཁོ་རང་བསྡད་ཆོག་མི་འདུག་ཕྱིས་སུ་ད་ད་ལྟ་ཀར་ནཱ་ཊ་ཀ་མངའ་སྡེ་གཞུང་གི་ཁྲིམས་གསར་བ་ཞིག་ད་ད་ལྟ་མ་ཀོ་བིཌ་པོ་ཛི་ཊིབ་ཆགས་ན་མ་ཁོ་རང་ང་རང་ཌིས་ཊིག་སྨན་ཁང་ཁོ་རང་འགྲོ་དང་། དེ་བཞིན་ད་མ་འགྲོ་ཡ་ད་ཨེམ་བུ་ལན་སི་གྲ་སྒྲིག་ཡིན་ཡ་ཤོད་ལ་སོང་སྨན་ཁང་ལ། དང་པོ་ང་ཚོ་ཊེ་སི་བྱེད་དུས་ང་ཚོ་མི་20་30་ཊེ་སི་བྱས་ནས་30ནས་མི་16ན་ཚ་ཐོན་ཤག་གོ་ལེ་གོ་ལེ། མི་16སྡེབ་གཅིག་ཐོན་ཤག་ད་དེ་བཞིན་ད་དེ་རིང་མ་འགྲོ་ཡ་རེད། ད་དེ་ཅ་ལག་པུ་ར་བཅམ་དེ་ཡོད། སྐྱེ་དམན་ཅ་ལག་བཅམ་དེ་ཤག་ཨ་ནི་ཀམ་བལ་དང་ད་དེ་ཚོ་པུ་ར། ད་དང་པོ་ཁྱེད་ཉིན་མོ་ནས་དོགས་པ་འགྲོ་ས་སོང་། དོགས་པ་ས་དེ་ད་ངའི་རྐང་ཚོ་ཟུར་ཁ་འགྲོ་བསྡད་ཡིན་རོ། ང་ར་དེ་ངའི་སྤུ་གུ་ཉལ་ཁང་ནས་ང་ཉལ། ངའི་སྤུ་གུ་རུམ་བསྡད། སྤུ་གུ་རུམ་ནང་ལ་ཉལ། སྤུ་གུ་ཚོ་ཕ་ངའི་ཉལ་ས་ཉལ་བཞག་པ། ཨེ་འདྲ་བཞིན་ད། ད་དེ་མ་སྨན་ཁང་ཞིག་འགྲོ་ཡ་ཡིན། མ་ཌིས་ཊིག་སྨན་ཁང་ག་འདྲ་ཡིན་ན། ཁ་སང་ངའི་རོགས་པ་དང་ཕོན་བཏང་ན་ཁ་ལག་དེ་ཡག་པོ་མི་འདུག་བསྡད་ས་དེ་ཡག་པོ་འདུག་འགྲོ་ལ་ག་འདྲ་ཡིན་ན། ཡ་ཡ་ཨ་ནི་ཚང་མ་ད་མགྱོགས་པོ་དྲག་ཡ་སྨོན་ལམ་རྒྱག་རོགས་གྱིས། ད་མ་འགྲོ་ཡ་ཡིན། ད་དེ་རིང་ཨེམ་བུ་ལན་སི་ད་འདི་ཚོ་མ་ག་འདྲ་འདྲ་བྱས་ན་ཧ་ཞིག་གོ་ཡིན། ཡ་ཡ། ཨ་ནི་འདི་མ་ད་ངས་ཡོད་རེད་རྒྱ་ར་ནི་ཏི་སི་སྐྱ་སྐྱ་ཆེ་བོ། ལེ་འདི་ད་འདི་མ་ག་རི་གཉིས་གྲ་སྒྲིག་དང་། ང་ཚོ་མི་16ཁྲིད་འགྲོ་ཤག་མ་ཅང་མ་ཌིས་ཊིག་ནས་ཁོ་རང་སྨན་ག་རི་བཏང་ཤག་ད་འདི་བུ་ལ་མི་10བཟོས་ས་རེད། སྒང་ལ་མི་ལྔ་བྱས། ག་རི་ནང་ལ་འགྲོ་གི་ཐག་ཆོད་ཤག་ཨོ་ངའི་ནང་ལས་སུ་སྐྱེ་དམན་སྤུ་གུ་ཚང་མ་ལྟ་བསྡད་ཤག་ཨོ་ཨེམ་བུ་ལན་སི་ཞེ་ན་ས་ཧེ་ལི་ཀོབ་ཊར་ཞིག་སྐྱེ་བོ་སྐྱེ་སིཊ་ལ་སྐྱེ་བོ་སྐྱེ་རྐུབ་བཀྱག་ཁོ་རང་ཐོག་ལ་འགྲོ་རྒྱུ་ཁ་ཆར་ཞིག་ད་དེ་བྲེག་བྱས་ཏེ་བྱིང་པ་དང་། ཨེམ་བུ་ལན་སི་གོབ་ཏོ་ཞུས་སོང་ལ། འབྲེལ་བར་གོབ་ཏོ་ཞུས་ཏེ་ཚར་གསུམ་བཞི་བཀག་སོང་། ཁོ་རང་གི་དོན་དག་བརྗོད་ས་རོ། ཚར་གསུམ་བཞི་བཀག་སོང་། ང་སླེབས་སོང་། སླེབས་སོང་། ད་དེ་ཅམ་ར་ཤི་ནར་སྨན་ཁང་སླེབས་སོང་། ད་དེ་ལ་ཅེག་བྱས་གཞན་དེ་རིང་ང་ཀི་ལོ་མི་ཊར་15འགྲོ་དགོས་འདུག་ང་ཚོ་ད། དེ་ད་ང་ཚོ་དེ་ལ་ཅེག་བྱེད་དགོས་འདུག་ཅམ་ར་ཤི་ནར། དེ་ནི་བ་དེ་ལ་ཊེ་སི་བྱས་ཚང་མ། དེ་མ་ཧེལ་ཊམ། སྐྱེ་དམན་དེ་དེར་ཤག་སྐྱེ་དམན་ཚོ། དེ་ལ་སྐྱེ་དམན་ཚང་མ་འདི་ནས་བསྡད་འོ་འདུག་ད་བུ་བསྡད་ས་འདི་ནི་ཡ་ཀི་ལོ་མི་ཊར་15འགྲོ་ཐོན་དུས། ཅམ་ར་ཤང་ལ་ཀི་ལོ་མི་ཊར་5རྗེས་ལ་དེ་སླེབས་འདུག་སྐྱེ་དམན་བསྡད་ས། ཡག་པོ་འདུག་ནང་ལོགས་གཙང་མ་བྱས། ཁ་ལག་ནང་ག་འདྲ་ནས་ཧ་ཤི། ད་སྐྱེ་དམན་གཉིས་ཡོད་རེད་ཨང་ཚོ་གུ་རུབ། ཡ་ད་སྐྱེ་དམན་གཉིས་ཡོད་རེད་ཨང་ཚོ་དེ་ཞོགས་པ་ཡིན། སྐྱིད་པོ་འདུག་ཤ་དང་བཀྲ་ཤིས་པོ་འདུག་ད་བུ་བསྡད་ས་དེར་ཤ་སླེབས་སོང་། ད་སླེབས་སོང་ད་དེ། སྐྱིད་པོ་འདུག་ད། འདིར་ང་ཚོ་བོད་པ་གང་ལ་བསྡད་ས་ཡིན་ཟེར། ད་མི་འདི་སྤྲད་ཟེར། Before 20 morning. Before morning, one time. རྐང་པ་ལྕགས་ཐག་ད་སོའི་ནང་འཁྱེར་ཡོད། ག་རེ་དྲག་ཤོས་ན་གཅིག་བྲིས་དོ། ག་རེ་རོ། ཅི་རེད་ན། མ་སི། Paste, brush, toothpaste, brush, ཡ་ལ། Towels, soap. New है ये ला। हाँ, new. ये ला new. New. Wash मारो। नहीं, यूज़ नहीं है ला। यूज़ नहीं। Wash new. अच्छा, अच्छा। New towels, new brush, new paste. सही, सही, thank you. ཚང་མ་གསར་པ་ལ་སི། གསར་པ་འདི་འགྲིག Room number 3. ཨ་ཅེ་ཅེ་ཁ་རེ་ 3 हाँ। Hello, room number 3. हाँ। ང་རང་ལ་མི་ལྔ་ཡོད་ལ་སེམས་ཁྲིད་དོ། བོད་པ་ལ་མི་ལྔ། མི་ལྔ་ཞོ་ང་རང་བོད་པ། ཁ་ལག་ལེན་བ་ཞིག་ལ་བཟོ་དང་ཁ་ལག་འདིར་ཞིག་སིང་ཟེར་དེ་ར་གི་མོ་སྟེར་ཞིག་ཟན་གོང་ཟན་གོང་། ཨ་ན་སམ་བར་དང་ཟན་གོང་གོང་བ་ཞིག་སྟེ། དེ་ད་ང་ཚོ་དེ་གུ་རུ་མི་10་སོང་སྟེ་དེ་རེད། གར་གི་ང་ཚོ་ས་ཆ་ས་དེ་ཡོད་ཟེར། ཡ་ད་དེ། ཡིན་འདྲ་ཞིག་འདུག་ད་ང་ཚོ་ཤིང་མི་རེ་རེ་ལྕགས་དར་གཅིག་དེ་ཡི་ལྕགས་དར་ཡིན་ཟེར་ང་ཆེན་པོ་ཞིག་འདུག་ད་དེ་མིན་ན་སོ་རི་སུ་མེད་ད། སོ་མེད་འདུག་སོ་རི་འདུག་ཁྱུང་ཤི་འདུག་སྐྲ་ལུམ། དོག་ལོ་སྤྲེལ་ཡི་གཟི་ཞིག་འདུག་ཤམ་བུ་གང་བ་ཞིག་འདུག་འདི་སྡོང་པོ་སྤྲེལ་ཡི་གཟི་ཞིག་འདུག་ཨ་ནི་ཨ་ཅོ་ཞིག་འདུག་སྟེ། ཨེ་འདི་བཞིན་ཚང་མ་ད་གཞུང་ནས་ཧྥི་རི་ཡོད་ཟེར་ཚང་མ། ཡ་ད་ང་ཚོ་འདི་རེད་སྡོད་ས་དེ་ཧ་ར་རེད། ཅམ་ར་ཤི་ན་གར་ཌིས་ཊིག་གི་ཀོ་ཝིཌ་སེན་ཊར་དེ་ཧ་ར་རེད་ཤག་བུ་བསྡད་ས་དེ་བཞིན་བུ་མོ་བསྡད་ས་དེ་མ་ད་ས་ཆ་གཞན་པ་ལ་འགྲོ་དགོས་འདུག་ད་ཞོགས་པའི་དེ་ལ་ཆུ་ཚོད་6་པ་ནས་ཆུ་ཚོད་10་པ་བར་དུ་དེ་ལ་ནི་ཕར་ཐོན་ཆོག་འདུག་ཕྱི་ལོགས་དེ་མ་འཁྱམ་ཧོག་འགྲོ་འདུག་ད་དེ་མ་བག་འགྲོ་དེ། མི་གཅིག་དང་པོ་དེ་དཀའ་ངལ་འགྲོ་དེ་ཤ་ཐང་ཆད་དེ་འདུག་ལ་དབུགས་འགྲོ་ས། དེ་བཞིན་དུ་སྨན་ཁང་གཞན་པར་ཕར་ཁྱེར་ཤག་སྨན་ཁང་གཞན་པར་ཁྱེར་ཤག་ཡ། ཁ་ལག་དང་། ཁ་རེ་བ་ལེ་ད། བ་ལེ་དང་འདྲེ་རེད། ད་ལྟ་ཇ་དེ་ཚོར་ཞལ་ཚིག་ཞེ་བ་ཇ་བཏུང་། ཨ་ནི་ནི་མ་ཕྱི་ལོགས་ལ་ཆུ་ཚོད་6་པ་སོགས་དེ་ཆུག་འདུག་ཇ་དང་བི་སི་ཀུཊ་རྐང་གཉིས་ཡིན་དུས། ནི། བི་སི་ཀུཊ་ཡ། བི་སི་ཀུཊ་རྐང་གཉིས། ཆ་ཆ། ཇ་གཅིག་དང་བི་སི་ཀུཊ་རྐང་གཉིས་ཡིན་དུས་རེད། ད། འདི་མ་འཁྱམ་ད་ཆུ་ཚོད་4་པ་ནས། ཆུ་ཚོད་4་པ་ནས་འདི་ཁོ་ཚོས་ཇ་ཞིག་བཏང་གི་འདུག་ཇ་བྱས་ཨ་ནི་བི་སི་ཀིཊ་རྐང་གཉིས་སྤྲད་འདུག་མེ་རི་གོལ་བི་སི་ཀིཊ་རྐང་གཉིས། མི་རེ་རེ་རྐང་གཉིས་སྤྲད་རོགས། འོ་དེ་ས་ཨ་ནི་ཕྱི་ལོགས་ཐོན། ཕྱི་ལོགས་ཐོན་ཆུ་ཚོད་6་པ་བར་དུ་ཕྱི་ལོགས་ལ་ཟླ་བ་འཁྱམ་ནས་བསྡད་རེད་རོགས། ཡང་འདི་རེད་ཤག་ཡ་ཨ་ནི་ད་གུཌ་ནིའུ་སི་ཅིག་གུཌ་ནིའུ་སི་ལབ་ད་གུཌ་ནིའུ་སི་ཨ་ཡ་གོ་རོ་གུཌ་ནིའུ་སི། ཨ་ནི་ད་ལྟ་ང་ཚོ་གཞིས་ཆགས་ཀྱི་གཞིས་འགོ་ཀུན་ལ་ཨ་ནི་ད་ལྟ་སང་ཉིན་ང་ཚོ་གཞིས་ཆགས་དེ་ཌིས་ཊིག་ཅམ་ར་ཌིས་ཊིག་གི་ཌི་སི་བཅར་ག་ཕེབས་ཡིན་ཟེར་རོ། ད་ང་རང་ཚོ་གཞིས་ཆགས་ཀྱི་ད་ཀོ་བིཌ་པོ་ཟི་ཊིབ་མི་ཚང་མ་ནི་ང་རང་ཚོ་འཕྲོད་བསྟེན་སྨན་ཁང་ལ་ཉར་ཆོག་ཡ་གི་ཡོན་ཏན་ཆོག་མཆན་གནང་འདུག་ལ་ནི་འདི་ཡ་ཞུ་བ་ཕེབས་རེད་ཤག་ཀུན་ལ། ད་སང་ཉིན་ཌི་སི་ཨོ་ཕིས་ལ་བཅར་ཡ་ཞུ་རོགས། ད་དངོས་གནས་ཌི་སི་གི་ཨེག་སེབ་བྱེད་ཡས་ཀྱི་སྨོན་ལམ་ཡོད། དངོས་གནས་ད་དེ་ལ་ཡོང་ཡས་ན་ང་ཚོ་ད་ལོ་གཞོན་པ་ཡིན་ན་ད་ག་ཡི་མི་འདུག་དེ་ལོ་ཡི་ཆེན་པོ་འདི་ཡིན་ན་ཨེམ་བུ་ལེན་སི་ཁོ་རང་ལ་དཀའ་ལས་དཔེ་དེ་ཨེམ་བུ་ལེན་སི་ང་རང་འཕྲོད་བསྟེན་སྨན་ཁང་ཨེམ་བུ་ལེན་སི་དེ་ཡག་པོ་འདུག་ཨ་འདུག་ཨ་ཅམ་ར་ཇ་ན་གར་གྱི་ཨེམ་བུ་ལེན་སི་དེ་བཏང་ན་ད་ཞེད་སྣང་ཚ་ཞིག་འདུག་ཁོ་གི་དང་བ་ཚོ་དེ་ཞེད་སྣང་ཚ་ཞིག་འདུག་འོ་འདི་རེད་ཤག་ནི་འདུག་ལ་རྒན་གོག་འདུག་འདི་འདུག་སླེབས་ན་དེ་ཡིན་གྱི་ཕུན་སུམ་ཚོགས་པོ་ཆགས་ཡར་འདུག་སེམས་པ་དེ་ཚོ་དངངས་སྐྲག་སྐྱེ་ཡིན་འདི་རྒྱ་གར་འགྲོ་མི་ཞིག་མེད་ན་ཡང་དཀའ་ལས་འདུག་ད་ལྟ་ད་ང་ཚོས་ད་ཕོ་གསར་རུ་མང་པོ་ཡོད་དུས་ཨོ་སི་འདུག་དེ་བྱེད་དུས་ད་སང་ཉིན་དངོས་གནས་ཀུན་ལ་ཡི་ཌི་སི་ཨོ་ཕིས་ལ་བཅར་བྱས་ནི་དངོས་གནས་གུཌ་ནིའུ་སི་རག་ཡས་ཀྱི་སྨོན་ལམ་རྒྱག་གི་ཡོད་རོ། ཡ་ཡ། ཡ་ཡ་ཨ་ནི་འདི་རེད་ཤག་ད་དེ་རིང་གི་ད་དེ་ང་ཚོ་ཅམ་ར་ཇ་ན་གར་གྱི་ཀོ་བིཌ་སེན་ཊར་གྱི་ད་ཨབ་ཌེ་ཊི་ཡིན་འདི་འདུག་རེད་ཤག་ད་དེ་ལ་ཁང་པ་དེ་ཡག་པོ་འདུག་འགྲིག་ཁ་ལག་དེ་སྐྱོ་བོ་འདུག་ཡ། ཁ་ལག་རྒྱ་གར་ཁ་ལག་དང་ཚོས་སེར་ཆགས་མི་འདུག་རྒྱ་གར་ཁ་ལག་ཡེ་སྐྱོ་བོ་དང་ངའི་བི་ཌིའོ་ནང་དུ་ཁ་ལག་ཡེ་སྐྱོ་བོ་འདུག་ག་རེ་རྒྱ་གར་གྱི་ཟན་གོང་འགྲོ་རྡོག་རྡོག་འགྲོ་ཞིག་དང་ནི་ཨ་ན་སམ་བར་འདྲེ་གཅིག་ཡོད་ར་ཧོ་རི་བཟོ་རྒྱུ་འགྲོ་འདི་གཉིས་སྤྲིག་འདུག་ཁ་ལག་ཡེ་སྐྱོ་འདུག་ཞོགས་ཀའི་རྡོ་ས་དང་འདི་སྐྱོ་བོ་འདུག་ཅི་ཅི་ཅི་ཟེར་ཚིག་སྐྱོ་འགྲོ་ངའི་བི་ཌིའོ་རྒྱག་ཡ་ར་ཡ་མ་ཟེར་ཚིག་སྐྱོ་འགྲོ་ཞིག་ཡ་ཨེ་འདི་རེད་ཤག་ཨ་ནི་ད་དངོས་གནས་སང་ཉིན་ཀུན་ལ་ཨ་ནི་ད་ལྟ་ང་རང་ཚོ་ཌི་སི་ཨོ་ཕིས་ལ་བཅར་བྱས་ཨ་ནི་དངོས་གནས་གུཌ་ནིའུ་སི་རག་ཡས་ཀྱི་སྨོན་ལམ་རྒྱག་གི་ཡོད། ཡ་ཡ་ཨ་ནི་ད་ག་རང་ཡིན། ཡ་ཡ།